ལོ་རེའི་བོད་ཟླ་10པའི་ཚེས་25ནི་གངས་ཅན་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོའི་དགོངས་རྫོགས་དུས་ཆེན་ཡིན་ཞིང་། ཉིན་ལྟར་བོད་ཀུན་གྱིས་མཆོད་མེ་སྦར་ནས་གངས་ཅན་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་མོར་རྗེས་དྲན་ཞུ་ཡི་ཡོད། འདི་ནས་ཡར་ལ་བརྩིས་པའི་མི་ལོ་600ལྷག་གི་གོང་གི་1419ལོ་སྟོན་ཁར་དགུང་ལོ་72ལ་ཕེབས་པའི་རྗེ་ཙོང་ཁ་པ་མཆོག་གི་ཞབས་ལ་མཚམས་མཚམས་སུ་སྙུང་ཟུག་བྱུང་འགོ་ཚུགས། སྐབས་དེ་དུས་ཁོང་གི་སྙུང་གཞི་ལ་བསམ་ནས་སློབ་མ་འགའ་ཤས་ཀྱིས་སྟོད་ལུང་གི་ཆུ་ཚན་ལ་ཕེབས་རྒྱུར་གྲོས་འགོ་བཏོན་པ་བཞིན་དུ། དགའ་ལྡན་ནས་ལྷ་ས་བརྒྱུད་སྟོད་ལུང་ཆུ་ཚན་ལ་སོང་། འོན་ཀྱང་དེ་དུས་ཁོང་ལ་མཇལ་ཁ་ཞུ་མཁན་མང་དྲགས་ནས་ཆུ་ཚན་ལ་ཞབས་སྦངས་པ་ཙམ་ལས་ཡུན་རིང་པོ་བཞུགས་རྒྱུ་མ་སོང་། དེ་ནས་ཆུ་ཚན་ཅུང་གྲུབ་རྗེས་ཐད་ཀར་ཕྱིར་དགའ་ལྡན་ལ་ལོག་མ་ཕེབས་པར། རང་གི་སློབ་མ་འཇམ་དབྱངས་ཆོས་ཀྱིས་ལོ་བཞི་གོང་ལ་བཞེངས་ཚར་ཙམ་ཡིན་པའི་དཔལ་ལྡན་འབྲས་སྤུངས་སུ་ཐེངས་དང་པོར་སོང་ཞིང་། དེ་དུས་འབྲས་སྤུངས་ལ་དགེ་འདུན་པ་2000ལྷག་ཙམ་ཡོད། ཁོང་གིས་འབྲས་སྤུངས་གཤམ་ནས་ཡར་ཕེབས་སྐབས། འཇམ་དབྱངས་ཆོས་ཀྱིས་གཙོས་པའི་དགེ་འདུན་པ་རྣམས་ཀྱིས་ཕེབས་ལམ་གྱི་གཡས་གཡོན་དུ་ས་ལ་མཇལ་དར་བསྣམས་ཤིང་གྲལ་སྟར་རིང་པོ་བསྒྲིགས་ཏེ། བསང་དང་སྤོས་ཀྱི་དྲི་ཞིམ་ཁྲོད་ཕེབས་བསུ་ཞུས། འབྲས་སྤུངས་དུ་ཟླ་བ་གཅིག་དང་ཕྱེད་ཙམ་བཞུགས་ཤིང་། དེའི་རིང་ལ་དགོན་པའི་སྐུ་གསུང་ཐུགས་རྟེན་སོགས་ལ་རབ་གནས་མཛད་ཅིང་། འཇམ་དབྱངས་ཆོས་ཀྱིས་དགོན་པ་བཏབ་ནས་ལོ་བཞི་ཙམ་ལས་མ་ཟིན་རུང་། དར་རྒྱས་ཡག་པོ་སོང་འདུག་རྗེས་མ་ཡང་འཛིན་སྐྱོང་ཡག་པོ་སོང་ཅེས་མངའ་གསོལ་གནང་ཐོག་དེ་མིན་མི་སྐྱ་དང་སེར་མོ་བ་མི་གྲངས་སྟོང་ཕྲག་ལ་ཆོས་ཁྲིད་ཤིན་ཏུ་རྒྱས་པར་མཛད། དེ་ནས་ཉིན་ཞིག་ཁོང་ཉིད་དགའ་ལྡན་གྱི་ཕྱོགས་སུ་གཟིགས་ནས་ཅུང་ཟད་ལྷོད་དུ་བཞུགས་རྗེས། ད་ནི་མགྱོགས་སར་དགའ་ལྡན་དུ་ལོག་དགོས་ཞེས་གསུངས་ནས། འཇམ་དབྱངས་ཆོས་ཀྱི་སོགས་ཀྱིས་ད་དུང་ཟླ་གཅིག་ཙམ་བཞུགས་རོགས་ཞེས་ཨུ་ཚུགས་ག་ཚོད་བསྐྱོན་རུང་མ་གསན་པར་དགའ་ལྡན་ཕྱོགས་སུ་ཕེབས། དེ་ནས་ཡར་ལམ་ཁོང་གི་སློབ་མ་ཟམ་ཆེན་ཆོས་ཀྱིས་གསོལ་བ་བཏབ་པ་བཞིན་དུ་སེ་ར་ཆོས་སྡིངས་སུ་སོང་། དེར་ཆོས་ཁྲིད་མཛད་ཅིང་ཟམ་ཆེན་ཆོས་ཀྱིས་གནས་འདིར་སེ་ར་དགོན་པ་བཞེངས་འདོད་ཡོད་ཚུལ་གསུངས་པར། རྗེ་རིན་པོ་ཆེས་ཐུགས་གཤིས་མཉེས་པོར་གསུངས་ཏེ། དགོན་པ་བཞེངས་རྒྱུའི་སྐུལ་ལྕག་གནང་ཐོག་འདུ་ཁང་དང་གཙང་ཁང་གྲྭ་ཤག་སོགས་ཇི་ལྟར་འདེབས་པ་དེ་ལ་ལམ་སྟོན་ཡང་གནང་ནས། འདིར་ཞག་མ་ཁ་ཤས་བཞུགས་པའི་རྗེས་ལྷ་སའི་ཇོ་བོ་སྐུ་མདུན་དུ་ས་ཆོག་དང་སྨོན་ལམ་སོགས་མཛད་ནས་ཕྱིར་དགའ་ལྡན་དུ་ལོག་ཕེབས། དགའ་ལྡན་དུ་འབྱོར་བ་ན་ཁོང་གིས་ཐོག་མར་སློབ་མ་རྣམས་ལ་མཆོད་དར་རྒྱ་ཆེན་པོ་ཤོམས་ཤིག་རྗེས་མ་འདི་འདྲ་མང་པོ་མི་ཡོང་བར་བཀའ་མངགས་གནང་ནས་དགོན་པའི་ཡི་དམ་ལྷ་ཚོགས་ལ་མཆོད་དར་རྒྱ་ཆེན་པོ་བཤམས། དེ་ནས་ཚོགས་གྲོལ་ནས་གཟིམ་ཁང་དུ་ཕེབས་ཤིང་ཞལ་ནས་ད་ནི་ང་རང་གི་དགོན་པ་རང་དབང་ཐོབ་པ་འདི་ལ་སླེབས་པས་བློ་བདེ་སོང་ཞེས་གསུངས་ནས་སྐུ་ལྷོད་པོར་བཞུགས། ཉིན་དེ་གའི་མཚན་མོའི་གུང་ཙམ་ལ་རྗེ་ཁོང་གི་སྐུ་གཟུགས་ཅུང་མ་བདེ་བར་སོང་ཞིང་སློབ་མ་སོགས་ཀྱིས་སྐུ་རིམ་སོགས་གང་མང་བསྒྲུབས། དེ་ནས་སང་གི་ཉིན་གུང་ཙམ་སླེབས་དུས་སྐུ་ལ་སྙུང་ཟུག་ཆུང་ངུ་ཙམ་ཞིག་ཀྱང་སོང་ནས་ཉིན་ཞག་གཉིས་ཙམ་བཞུགས། འདི་ཡི་དུས་ཁོང་གིས་ཤར་པ་རིན་ཆེན་རྒྱལ་མཚན་ལ་ཆེད་དུ་བཀའ་བཅུ་པ་ཉིད་ནས་དགོན་པ་འདི་ཡག་པོ་གཟིགས་ཨང་ཞེས་བཀའ་མངགས་ཀྱང་གནང་། དེ་ནས་རྒྱལ་ཚབ་དར་མ་རིན་ཆེན་གྱི་ཕྱག་ཏུ་ཁོང་གི་དཔེ་ཞྭ་དང་གོས་ཟས་བེར་གཅིག་གནང་ནས་ཚུལ་འདི་ཤེས་པར་གཟིགས་ཀྱིས་ལ་བྱང་ཆུབ་སེམས་དཔའ་སྒོམས་ཤིག་ཨང་ཞེས་གསུངས་ནས་དགའ་ལྡན་སེང་ཁྲི་བདག་པོ་རྒྱལ་ཚབ་དར་མ་རིན་ཆེན་བསྐོས། དེ་ནས་བོད་ཟླ་10པའི་ཚེས་24དགོང་མོ་ཙམ་ལ་ཐུགས་དམ་ལ་བཞུགས་ནས་སང་ཉིན་གྱི་ཚེས་25ཞོགས་པར་ཉི་ཤར་གྱི་མཚམས་སུ་ཞལ་གྱི་གཉེར་མ་ཡང་འཇམ་ཞིང་མི་མངོན་པར་གྱུར་ཏེ། དགུང་ལོ་16ལོན་པའི་ན་ཆུང་ཞིག་ལྟར་གཞོན་ཤ་ལྡན་པར་གྱུར་ཏེ་དགོངས་པ་མྱ་ངན་ལས་འདས་སོ། རྗེ་རིན་པོ་ཆེ་དེ་ནས་བརྩིས་པའི་ཉིན་13གྱི་རིང་ལ་ཐུགས་དམ་བཞུགས་སོ། རྗེ་རིན་པོ་ཆེའི་དགོངས་པ་མྱ་ངན་ལས་འདས་པའི་གཏམ་ངན་དེ་གང་མགྱོགས་ཐག་ཉེ་རིང་གི་སློབ་མ་རྣམས་ཀྱི་རྣ་བར་ལྷུང་ཞིང་། ཁོང་རྣམས་ལམ་སང་དགའ་ལྡན་དུ་ཕེབས། རྗེའི་སྐུ་གདུང་ལ་མཆོད་འབུལ་དང་དགེ་འདུན་པ་ལ་མང་ཇ་འབུལ་བ་སོགས་རྒྱས་པར་བྱས། དགོན་པའི་འདུ་ཁང་དང་གཙུག་ལག་ཁང་། རྗེ་རིན་པོ་ཆེའི་གཟིམ་ཁང་། གྲྭ་ཤག་གི་སྒེའུ་ཁུང་སྟེང་སོགས་སུ་མཆོད་མེ་ཤིན་ཏུ་མང་པོ་སྦར་ནས་ཁྲ་ལམ་མེར་བཏང་ནས་རྗེ་ཁོང་ལ་མྱ་ངན་ཞུས། དུས་དེ་ནས་བཟུང་བོད་གངས་ཅན་གྱི་ཡུལ་དུ་ལོ་རེའི་བོད་ཟླ་10པའི་ཚེས་25ཤར་རིམ་བཞིན་དགའ་ལྡན་ལྔ་མཆོད་ཀྱི་མཆོད་མེ་འོད་མདངས་དང་དམིགས་བརྩེ་མའི་སྒྲ་དབྱངས་ཀྱིས་གངས་ལྗོངས་ན་སོན་པའི་སྐྱེས་བུ་ཆེན་པོ་དེ་ལ་རྗེས་དྲན་ཞུ་བའི་ལུགས་སྲོལ་སོང་ངོ་།